རང་བཞིན་གདོད་ནས་དག་པའི་བྱང་ཆུབ་སེམས། བཏང་བཞག་འགྲོ་འོང་མེད་པའི་ཆོས་ཉིད་ལ། བཙལ་བས་མི་འགྲུབ་ཆོས་ཉིད་ནམ་མཁའི་ཀློང་། རང་བཞིན་བཞག་པའི་འོད་གསལ་ཉི་ཟླ་འཆར། ཡུལ་ཀྱང་མི་དགག་སེམས་ཀྱང་མི་བཟུང་བར། རང་བཞིན་ལྷུན་གྲུབ་ངང་ལས་མི་གཡོ་ན། ཀུན་བཟང་ཡངས་པ་ཆེན་པོའི་དགོངས་པར་བཞེད། མི་འགྲུབ་མི་ཐུབ་རང་དྭངས་སང་ངེ་བ། དྭངས་པའི་རྒྱ་མཚོ་མི་གཡོ་མཉམ་པ་བཞིན། ཆོས་ཉིད་གཏིང་གསལ་ལས་རང་བྱུང་ཡེ་ཤེས་ལྔ། འབྱུང་འཇུག་རེ་དོགས་བྲལ་བར་གནས་པ་ཡིན། ཚིག་གིས་མི་མཚོན་འཇོར་བུས་སེམས་མེད་པར། རང་བབས་གིན་ཏར་བཅོས་བསླད་མེད་པ་ནི་ཀློང་ཐིམ། ཆོས་ཉིད་མཚན་མ་མེད་པ་སྟེ། བསྒོམ་དང་བསྒོམ་པར་བྱ་བའི་ནི་ཆོས་མེད་པས་བྱིང་རྒོད་རང་ཡལ་ནས་རང་བྱུང་དགོངས་པར་ཤར་ན། སྤངས་པས་མི་སྤོང་ཀུན་ཏུ་རིག་པའི་རྩལ་ལས་ཆོས་ཉིད་ངང་དུ་དབྱེ་བསལ་རིས་མེད་པས། སྒྲུབ་པས་མི་འགྲུབ་ཆོས་ཉིད་དབྱིངས་སུ་ཤར། འཁོར་བ་མ་སྤངས་རང་བྱུང་ཡེ་ཤེས་སུ། ཀློང་ཆེན་རྩལ་གྱི་རྣལ་འབྱོར་དག་པས་མཐོང་། ཡེ་ནས་སྣང་སེམས་རང་བབས་ཆོས་ཉིད་ངང་། ཏིང་འཛིན་མི་གཡོ་ཆུ་རྒྱུན་ཤར་བས། རྡོ་རྗེ་བཙུན་མོ་ཀུན་བཟང་ཐུགས་ཀྱི་མཆོག། ཡངས་པའི་སྤྱོད་མཆོག་ནམ་མཁའི་མཐའ་དང་མཉམ། དབྱེ་བསལ་མེད་པར་ཐམས་ཅད་སྒོམ་པའི་མཆོག། ཡེ་འབྱམས་རྨད་བྱུང་དགྱེས་པར་ནི་ལྷུན་གྱིས་གྲུབ། ཡེ་ནས་ནི་སྤྱི་བློ་འོད་གསལ་ཆུ་བོའི་རྒྱུན། བཏང་བཞག་མེད་པའི་ངང་དེར་ལྷུན་གྲུབ་པས། འཁོར་འདས་རང་བཞིན་ཆོས་དབྱིངས་ནི་དགོངས་པའི་མཆོག། མི་གཡོ་བརྗོད་འདས་མཁའ་མཉམ་ཀློང་ཆེན་ཉིད། འགྲོ་བ་ཀུན་ལ་ནི་ཡེ་ནས་བབས་ཀྱིས་གྲུབ། བདག་ལས་གཞན་དུ་སྣང་བ་འཁྲུལ་པའི་སེམས། སྒོམ་དང་རྩོལ་བར་འདོད་པ་འཁྲུལ་པའི་སེམས། འཁྲུལ་པ་ཆོས་ཉིད་ངང་བཞག་མཉམ་པའི་ཞིང་། མི་གཡོ་གདོད་ནས་དག་པའི་རང་བཞིན་ཀློང་། བྱ་དང་རྩོལ་མེད་བཞག་དང་མ་བཞག་མེད། མི་འགྱུར་ནི་ལྷུན་གྱིས་གྲུབ་པའི་ཆོས་ཉིད་ལ། དམིགས་བསམ་ཚོལ་སྤྲོ་བྲལ་བའི་ནི་རང་རིག་གིས། ཡང་ཡང་བལྟས་ན་བལྟ་རུ་མེད་པ་མཐོང་། བལྟར་མེད་རིག་པ་སྤྱི་བླུགས་ལྟ་བ་ཡིན། མ་བསྒོམས་རིག་པ་བཏང་བཞག་བྲལ་བ་ལ། ཡང་ཡང་བསྒོམས་ན་བསྒོམ་རུ་མེད་པ་མཐོང་། སྒོམ་མེད་རིག་པ་སྤྱི་བླུགས་སྒོམ་པ་ཡིན། གཉིས་མེད་བླང་དོར་བྲལ་བའི་གནས་ལུགས་ལ། ཡང་ཡང་དཔྱད་ན་དཔྱད་དུ་མེད་པ་མཐོང་། དཔྱད་མེད་རིག་པ་སྤྱི་བླུགས་སྤྱོད་པ་ཡིན། ཡེ་སྲིད་རེ་དོགས་བྲལ་བའི་ལྷུན་གྲུབ་ལ། ཡང་ཡང་བསྒྲུབས་ན་སྒྲུབ་ཏུ་མེད་པ་མཐོང་། སྒྲུབ་མེད་རིག་པ་སྤྱི་བླུགས་ནི་འབྲས་བུ་ཡིན། མཉམ་ཉིད་ངང་ལས་ཡུལ་དུ་མི་རྟོག་ཅིང་། སེམས་སུ་མི་འཛིན་རེ་དོགས་ནི་ཆུང་ཆུང་ཞིག། ཡུལ་སེམས་མཉམ་པའི་ངང་དེར་གནས་པ་ནི། ཆོས་ཉིད་ཀློང་ལས་ནི་ངང་གིས་གཡོ་བ་མེད། མཚན་མའི་ཡུལ་ལ་ཡུལ་མེད་སྤྱི་བླུགས་གནས། ཡེ་ནས་གཉིས་མེད་རིག་པ་སྤྱི་བླུགས་པས། འཁོར་འདས་དབྱེར་མེད་རྫོགས་པ་ཆེན་པོའི་ངང་། ཐམས་ཅད་བླང་དོར་མེད་པར་ཕྱམ་གདལ་ལོ། དངོས་དང་དངོས་མེད་དབྱིངས་སུ་མཉམ་པ་དང་། སངས་རྒྱས་སེམས་ཅན་དབྱིངས་སུ་མཉམ་པ་དང་། ཀུན་རྫོབ་དོན་དམ་དབྱིངས་སུ་མཉམ་པ་དང་། སྐྱོན་དང་ཡོན་ཏན་དབྱིངས་སུ་མཉམ་པ་དང་། མཐོ་དམན་ཕྱོགས་མཚམས་དབྱིངས་སུ་མཉམ་པའི་ཕྱིར། རང་བྱུང་ངང་ལས་རོལ་པ་ཅི་ཤར་ཡང་། ཤར་བའི་དུས་ལ་མཉམ་ཤར་བཟང་ངན་མེད། དེ་ལ་བླང་དོར་གཉེན་པོས་བཅོས་མི་དགོས། གནས་པའི་ཚེ་ན་མཉམ་གནས་བཟང་ངན་མེད། ད་ལྟ་སེམས་ལས་གང་བྱུང་རང་ཞིར་ལུས། གྲོལ་བའི་ཚེ་ན་མཉམ་གྲོལ་བཟང་ངན་མེད། དྲན་པས་ཅི་ལ་དགག་སྒྲུབ་འཕྲོ་མ་མཐུད། ཐམས་ཅད་གཞི་ཀློང་བྱང་ཆུབ་སེམས་ཉིད་ལས། རྩལ་དང་རོལ་པར་འཆར་ཚུལ་མ་ངེས་པས། མཉམ་པར་གཞིར་ཡང་གདོད་མའི་ཀློང་ནས་ཤར། མི་མཉམ་པར་ཤར་ཡང་མཉམ་པའི་དབྱིངས་ནས་ཤར་ན། མཉམ་པར་གནས་ཀྱང་རང་བཞག་ཆོས་ཉིད་ངང་། མི་མཉམ་གནས་ཀྱང་མཉམ་པའི་དབྱིངས་ན་གནས། མཉམ་པར་གྲོལ་ཡང་རང་བྱུང་ཡེ་ཤེས་ཀློང་། མི་མཉམ་གྲོལ་ཡང་མཉམ་པའི་དབྱིངས་སུ་གྲོལ། ཐམས་ཅད་ཡེ་མཉམ་རང་བྱུང་རིག་པ་ལ། ཤར་དང་མ་ཤར་དབྱིངས་ལ་ཡེ་ནས་མེད། གནས་དང་མི་གནས་དབྱིངས་ལ་ཡེ་ནས་མེད། གྲོལ་དང་མ་གྲོལ་དབྱིངས་ལ་ཡེ་ནས་མེད། མི་གཡོ་མཉམ་པ་ཆེན་པོའི་རིག་པ་ལ། ཤར་བའི་དུས་ན་རང་ཤར་རང་ས་ཟིན་ནས། གནས་པའི་དུས་ན་རང་གནས་རང་ས་ཟིན། གྲོལ་བའི་དུས་ན་རང་གྲོལ་རང་སྒྲ་ཟིན། མི་འགྱུར་སྤྲོས་དང་བྲལ་བའི་རིག་པ་ལ། ཤར་བ་ཡེ་ཤར་གནས་པ་ཡེ་གནས་ལ། གྲོལ་བ་ཡེ་གྲོལ་ནམ་མཁའི་རང་བཞིན་ནོ། ཤར་གནས་གྲོལ་གསུམ་ཤར་གྲོལ་རྒྱུན་ཆད་མེད། རྒྱུན་ཆད་མེད་པའི་རྒྱུ་འབྲས་བར་མ་ཆོད། རྒྱུ་འབྲས་མེད་པར་འཁོར་བའི་གཡང་ས་གཅོད། གཡང་ས་མེད་པའི་གོལ་ས་ག་ལ་ཡོད། གནས་ཡེ་ནས་མི་འགྱུར་ཀུན་ཏུ་བཟང་པོའི་ཀློང་། འཕོ་འགྱུར་མེད་པ་རྡོ་རྗེ་སེམས་དཔའི་ཀློང་། གནས་ལུགས་རང་ངོ་ཤེས་པ་ཙམ་ཉིད་ལ། སངས་རྒྱས་ཞེས་སུ་མིང་འདི་བཏགས་པར་ཟད། འདི་ཉིད་རྟོགས་ན་བླང་དོར་ཆོས་མེད་པས། ཐམས་ཅད་ཆོས་ཉིད་གཅིག་ཏུ་ཕྱམ་གདལ་བས། གནས་ཚད་ལས་འདའ་བར་ཡེ་ཟད་མེད་པ་ཡིན། མཐའ་ཡི་མ་རིག་ཀུན་སྒྲིབ་མཐར་ཆགས་གཅོད། གཡང་ས་མེད་པས་ན་བྱང་ཆུབ་སེམས་ཉིད་ལ། འབད་རྩོལ་མེད་པས་སྐུ་གསུམ་ལྷུན་རྫོགས་ཀྱང་། བསམ་བརྗོད་དེ་བཞིན་མིང་ཙམ་ན་བརྗོད་པར་ཟད། སྣང་བ་རྒྱ་ཡན་རིག་པ་རང་བྱུང་གསལ། མ་བསྒྲིབས་ཕྱི་ནང་མེད་པར་སངས་གདལ་བས། ན་མ་བཅོས་གནས་ལ་བཞག་ནས། ཆོས་ཉིད་ཆེན་པོར་གསལ་ལ་བློ་གཏད་ནས། མེད་ན་ལུས་སེམས་ཁོང་ལྷོད་དེ། ཤེས་པ་བག་ཡངས་བྱར་མེད་སྐྱེས་བུ་བཞིན། སྒྲིམ་ལྷོད་མེད་པ་ལུས་སེམས་ནི་གང་བདེར་བཞག་ནས། ཇི་ལྟར་འདུག་ཀྱང་རང་གི་ངང་ལ་འདུག། ཇི་ལྟར་གནས་ཀྱང་རང་གི་ངང་ལ་གནས། ཇི་ལྟར་འགྲོ་ཡང་རང་གི་ངང་ལ་འགྲོ། བྱང་ཆུབ་དབྱིངས་ལ་འགྲོ་ང་རྒྱལ་མེད། འགྲོ་བ་མེད་པ་རྒྱལ་བ་རྣམས་ཀྱི་སྐུ། ཇི་ལྟར་སྨྲས་ཀྱང་རང་གི་ངང་ལ་སྨྲ། ཇི་ལྟར་བརྗོད་ཀྱང་རང་གི་ངང་ལ་བརྗོད། བྱང་ཆུབ་སེམས་ལ་མ་བཅོས་ང་རྒྱལ་མེད། མ་བཅོས་མེད་པ་དུས་གསུམ་རྒྱལ་བས་གསུངས། ཇི་ལྟར་བསམ་ཀྱང་རང་གི་ངང་ལ་བསམ། ཇི་ལྟར་རྟོག་ཀྱང་རང་གི་ངང་ལ་རྟོག། བྱང་ཆུབ་སེམས་ལ་བསམ་རྟོག་ཡེ་ནས་མེད། བསམ་རྟོག་བྲལ་བ་དུས་གསུམ་རྒྱལ་བས་འདོད། མེད་ལ་ཅི་ཡང་འབྱུང་བ་སྤྲུལ་པའི་སྐུ། ཉིད་ལ་ཉིད་ལོངས་སྤྱོད་པ་ལོངས་སྤྱོད་རྫོགས། དེ་ལ་དངོས་གཞི་མེད་པའི་ཆོས་སྐུ་སྟེ། འབྲས་བུ་སྐུ་གསུམ་ལྷུན་གྱིས་གྲུབ་པའི་ཀློང་། བྱང་ཆུབ་སེམས་ཀྱི་ཀློང་ཆེན་ངང་ཉིད་ལས། དྲན་པར་རྣམ་པར་རྟོག་པ་མི་འབྱུང་སྟེ། གནས་ཤེས་པའི་མཚན་མ་ཡིད་ལ་མི་གཡོ་ན། དེ་ཉིད་སངས་རྒྱས་ཉག་གཅིག་དགོངས་པ་ཡིན། བྱང་ཆུབ་རང་བཞིན་ནམ་མཁའི་དཀྱིལ་ཡངས་འདྲ། དྲན་དང་རྟོག་པ་མེད་པ་སྒོམ་པའི་མཆོག། རང་གི་རང་བཞིན་མ་གཡོས་ནས་བཅོས་པ་མེད། མི་བསམ་ཡིད་ལ་བྱེད་པ་རྣམ་བྲལ་བའི། རང་བབས་ཆོས་ཉིད་དུས་གསུམ་འཕོ་འགྱུར་མེད། སྒྱུ་འཕྲུལ་ཀུན་རྟོག་མེད་པ་སྒོམ་པའི་མཆོག། དེ་བཞིན་ཉིད་དེར་གང་གནས་དམ་པའི་སེམས། སངས་རྒྱས་ཉག་གཅིག་མཚུངས་པ་ཀུན་དང་བྲལ། མི་གཡོ་ཆོས་དབྱིངས་འཛིན་རྟོག་ཕྱམ་གདལ་བའི། རྒྱལ་བའི་ནི་དགོངས་ཀློང་རང་བཞིན་ཡངས་པའི་མཆོག། ལུས་སེམས་ སྤྱོད་པའི་འཆིང་བ་རྣམ་སྤངས་ཤིང་། སྐྱེ་མཐར་ནི་ལྷོད་བྱ་དྲན་ཙམ། ཅི་འགྱུ་རྒྱང་ངམ་གཞིར་བཞག་ཆོས་ཉིད་ངང་ལས་མི་གཡོ་ན། ཐམས་ཅད་ཀུན་བཟང་དགོངས་ཀློང་ཡངས་པ་ཡིན། མ་བཟུང་མ་བཏང་སྦྱོར་བའི་སྒྲིམ་ལྷོད་མེད། ཇི་བཞིན་རང་བབས་པ་ཡི་ནི་ངང་གིས་ཟིན། མི་གཡོ་ཆ་མ་དེ་ལས་ཡངས་དོག་མེད་པའི་ཀློང་། དྲན་ཙམ་ཐམས་ཅད་རང་བྱུང་རང་བཞིན་ན། རྡོ་རྗེ་སེམས་དཔའ་རྣམས་ཀྱི་དགོངས་པ་ཡིན། མ་བཅོས་ཀློང་དུ་མ་ཡེངས་ངང་དེ་ན། དྲན་རྟོག་ཡུལ་ལ་ནི་འཇུག་པའང་ཆོས་ཉིད་ངང་། ཆེད་དུ་བྱ་བར་བྱས་ན་ཆོས་ཉིད་ཀྱང་། མི་ལྡོག་མཁའ་ལྟར་ཡངས་ཀྱང་ཚད་མེད་གཟིགས་པས། གཉིས་འཛིན་འགུགས་པའི་མདའ་ཡང་འཆིང་བྱེད་ཉིད། བསམ་གཏན་ལྷ་དང་མཚུངས་པར་རྒྱལ་བས་གསུངས། དེ་བས་མ་ཡེངས་འབད་རྩོལ་ནི་ཞིག་པའི་སེམས། རང་བབས་པ་འཛིན་མཛོད་ལ་དད་པ་ཤིན་ཏུ་ཆེ། རང་བྱུང་ཡེ་ཤེས་ཕྱོགས་དང་རིས་མེད་པས། དེ་ཞེན་མི་བརྩོན་ན་རང་བཞིན་སྤྲོས་ཀུན་ཞི། དེ་བས་ཡིད་ལ་བྱེད་པ་རྣམ་སྤངས་ཏེ། གཞི་བྲལ་ཡངས་པ་ཆེན་པོའི་དོན་ལ་བསླབ་པ། ཆོས་ཉིད་ཉག་གཅིག་རང་བྱུང་ཡེ་ཤེས་དེ། ལྟ་བ་ཉག་གཅིག་སྤྲོས་པའི་མཐའ་དང་བྲལ། སྒོམ་པ་ཉག་གཅིག་བཏང་བཞག་འགྲོ་འོང་མེད། སྤྱོད་པ་ཉག་གཅིག་བླང་དོར་བྱར་མེད་པས། འབྲས་བུ་ཉག་གཅིག་སྤང་དོར་གཉིས་དང་བྲལ། དེ་ནི་རང་བྱུང་ལྷུན་གྲུབ་དགོངས་པ་ཡིན། སྣང་སྲིད་སྣོད་བཅུད་འཁོར་འདས་འཁོར་དང་མྱ་ངན་འདས། ཆོས་སོ་ཅོག་གི་ཆོས་ཉིད་གདོད་མའི་ངང་རང་བྱུང་ཡེ་ཤེས་ཉིད་ལས་མ་གཡོས་པས། གང་ཡང་གཞིར་བཞག་དགོངས་པར་ཤེས་པར་བྱ། སྣ་ཚོགས་ཡུལ་དུ་སྣང་བའི་ཆོས་ཉིད་ལ། གང་དུ་འདི་ལྟར་འཇོག་བྱེད་མི་རྟོག་པར། རང་བབས་འཕྲོ་འདུ་བྲལ་བར་ལྷུན་གྱིས་ཞོག་ཆོས་ཉིད་མཉམ་པའི་ཀློང་དུ་ངང་གིས་གནས། དཀར་དམར་ཡུལ་དུ་སྣང་བའི་རྣམ་པ་ལ། དབང་པོ་མི་ཐོབ་མིག་ཀྱང་མི་འགུལ་བས། བདག་ལ་མི་བསམ་གཞན་ལ་མི་རྟོག་པར། འཇམ་དལ་ཡངས་པ་ཆེན་པོར་ནི་ངང་གིས་ཞོག་རྒྱ་སྐྱེད་སྤང་དོར་འཕྲོ་འདུ་བྲལ་བའི་སེམས། ཀུན་མཉམ་རང་བྱུང་ཡེ་ཤེས་དགོངས་པ་ལ། ཕྱི་ནང་བར་མེད་ནམ་མཁའ་འདྲེས་པའི་ཉམས། བདེ་གསལ་སྤྲོས་དང་བྲལ་བའི་ཏིང་འཛིན་འཆར། གཞིར་བཞག་མི་གཡོ་མཉམ་པའི་དགོངས་པ་ལ། ཕྱི་དང་ནང་མེད་གཟུང་འཛིན་སྤྲོས་དང་བྲལ་ལ། ཡུལ་ཞེས་གཞན་དུ་ཞེན་པའི་སེམས་མེད་པས། གཟུང་བའི་ཆོས་མེད་སྣོད་བཅུད་སྣང་ཞེན་བྲལ། འཁོར་བར་སྐྱེ་བའི་ཡུལ་མེད་ནམ་མཁའ་འདྲ། རང་བཞིན་སེམས་ལ་ནང་དུ་མི་རྟོག་པས། འཛིན་པའི་ཆོས་མེད་སྲིད་པའི་ཀུན་རྟོག་ཞི། འཁོར་བར་སྐྱེ་བའི་མཁན་པོ་རྩད་ནས་ཆོད། དེ་ཚེ་ཁ་ཁྲ་ཕྱི་ནང་འཁྲུལ་པའི་ཆོས། གང་ཡང་མི་དམིགས་ཆོས་སྐུའི་དགོངས་པར་བྱས་ནས། ཟད་པའི་སར་འདུག་འགྲོ་དང་འོང་མེད་པས། ཐམས་ཅད་ཀློང་འབྱམས་ཀུན་ཏུ་ན། བཟང་པོའི་ཞལ་ནས་ཆོས་སྐུ་ཕོ་བྲང་མཆོག་ཏུ་ཕྱིན་པ་ཡིན། ད་ལྟའི་རིག་པ་གཞི་ལས་མ་གཡོས་ན། དེ་ཉིད་གོམས་བྱས་ཕྱི་མའི་སྲིད་པ་སྟོངས། ཡང་སྲིད་ལེན་པའི་ལས་དང་བག་ཆགས་འབྲེལ། རྒྱུ་འབྲས་ལ་ལྟོས་འཁོར་འདས་མཉམ་པར་བརྗོད། སྲིད་ཞིར་མི་གནས་བྱང་ཆུབ་སྙིང་པོར་ཅན། འདིར་ཡང་ཞི་གནས་རྩེ་གཅིག་བྱེད་པ་གཅེས། རང་བཞིན་རྫོགས་པ་ཆེན་པོའི་དགོངས་པ་ཡིན། ངང་ལས་གཡོས་ན་ཡིད་དཔྱོད་འཁོར་བ་ཉིད། དེ་ལ་རྒྱུ་འབྲས་གཉིས་ལྡན་བླ་མ་འདོད། ནོར་བའི་རྒྱལ་པོ་འོག་ནས་འོག་ཏུ་འགྲོ། དེས་ན་མཆོག་གསང་རྫོགས་པ་ཆེན་པོ་ནི། དབྱིངས་ལས་མ་གཡོས་རྩལ་རྣམས་གཞི་ལ་སྐྱོལ། དགོངས་པ་མི་གཡོ་མཉམ་པར་གནས་པ་ཡིན། འདིའི་ངང་ལ་རྒྱུ་འབྲས་བྱ་རྩོལ་མེད། ལྟ་བ་སྒོམ་དུ་མེད་པ་ལ་སོགས་ཏེ། མཐའ་དབུས་གཉིས་མེད་འགོག་པའི་ཚུལ་བརྗོད་ཀྱི། གཞན་དུ་ངང་ལས་ཕྱིར་རྒྱ་ལ་འཛིན་ཉེན་ལས་རོལ་པ་སྣ་ཚོགས་སྣང་སྲིད་དགུ་སྦྱར་བས། རྒྱུ་འབྲས་མེད་ཅེས་ནམ་ཡང་མ་བརྗོད་ཅིག་རྟེན་འབྲེལ་རྐྱེན་བྱུང་འདུས་བྱས་གྲངས་སམ་སྟེ། འཁོར་བའི་འཁྲུལ་སྣང་ཞི་བདེའང་གྲངས་སམ་སྟེ། དེ་ཀུན་རྒྱུ་རྐྱེན་ཚོགས་པའི་རྟེན་འབྲེལ་ཉིད། གཞི་ལ་གཞན་ལ་གང་ཡང་མ་གྲུབ་པ་ལྟར། ལམ་དུ་བྱས་པའི་གཞི་ཐོག་མི་གཡོ་བའི་དུས། གང་ཡང་མི་དམིགས་བསྒོམས་པའི་དུས་ན་རྩི། གཞི་ཐོག་མཐར་ཕྱིན་གར་ཡང་གོས་མི་འགྱུར། ཉོན་མོངས་ལས་དང་བག་ཆགས་ཀློང་ཆེན་འདི། རྟེན་མེད་རྒྱུ་མེད་ནས་གྲུབ་པའི་རྩེ་མོ་ཆེ། དེ་ལས་ཐར་དགོས་རྒྱུ་འབྲས་ལ་ལྟོས་ཟེར། དེ་ཡི་ཐབས་ནི་འདི་ལས་མཆོག་གཞན་མེད། དེ་ཕྱིར་ཆོས་དབྱིངས་དགོངས་པ་མ་གཡོ་ཅེས། འདི་ཉིད་བསྐུལ་བའི་སྙིང་གཏམ་ཟབ་མོའི་ཀློང་། ཀུན་ཡིན་ཀུན་མིན་ནས་ཡིན་མིན་ནས་བསྟན་པ་ཅེས། ཆོས་དབྱིངས་རིན་པོ་ཆེ་མཛོད་ལས་དགོངས་པ་ཆོས་ཉིད་ལས་མི་གཡོ་བར་བསྟན་པའི་ལེའུ་སྟེ་10པའོ།